འོ་ད་ཡིན་ན་ནང་བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེན་སྒྲུབ་གསུང་མཁན་ཁོ་རང་པོ། དེ་ནི་བསྟན་པ་དང་འགྲོ་བའི་དོན་ལ། དེ་ནི་གནས་སྐབས་ཀྱི་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་ནི་ཐོབ་ཅེས་སི་ཐབས། ཕུན་སུམ་ཚོགས་པ་སྒྲུབ་ཐུབ་ཅེས་དང་། དེ་ནི་མཐར་ཐུག་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས། ད་དེ་བོ་མཐར་ཐུག་གི་དེ་ནི་ཕན་ཐོགས་རྒྱ་ཆེ་ཤོས་སུ་ནོ་བ་རེད། འོ་ད་དེ་རྫོགས་པ་དེ་ནི་རྒྱ་ཆེན་མོ་སྒྲུབ་ཐུབ་པ་གྱུར་ན་དེ་དེ་བོ་ལ་དེ་ནི་མི་ལུས་དོན་ལྡན་ཞེས་དང་མི་ལུས་དོན་ཆེན་པོ་དེ་ལྟ་བུ་དང་ལྡན་པ་དེ་ནི་འགྲུབ་པར་ཤོག་ཅེས་ཞུས་ཏེ། འོ་ད་མི་ལུས་དོན་ལྡན་ཟེར་མཁན་པོ་ག་ཟུག་ཞིག་ཟེར་ནོག་ཟེར་ན་ལེ། དེ་ནི་ང་དང་སངས་རྒྱས་སི་བསྟན་པ་ཞབས་ཏོག་རྒྱ་ལ་ཞུ་ཐུབ་མཁན་ཅིག་དང་། རང་གཞན་ཚང་མའི་དོན་རྒྱ་ཆེན་མོ་སྒྲུབ་ཐུབ་མཁན་ཅིག་འགྱུར་ཐུབ་པ་ནི་མི་ལུས་དོན་ལྡན་ཞུ་མཁན། འོ་ད། ང་དང་སློབ་དཔོན་དབྱིག་གཉེན་ནས་གསུངས་ཏེ་ཡོང་ནོག། སྟོན་པའི་བསྟན་པ་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ་གསུངས་ཏེ་ལེ། བསྟན་དང་འགྲོ་ལ་གསུང་མཁན་པོ། འོ་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ར། དེ་ནས་ཞབས་ཏོག་རྒྱ་ལ་ཞུ་ཐུབ་མཁན་ཅིག་གྱུར་ར་ན། དེ་ནས་རང་བཞིན་ནས་དེ་ནས་འགྲོ་བ་སེམས་ཅན་ཚང་མ་ལ་ཕན་ཐོགས་ཡོང་ཅེས་ཟེར་ནོག། དེ་གསུངས་པ་སང་བསྟན་དང་འགྲོ་ལ་ཞུ། བསྟན་དང་འགྲོ་ལ་ཕན་ཐོགས་ཡོང་ཅེས་ཟེར་བའི་ཡ་ལེ་དེ་ནི་ང་དང་སངས་རྒྱས་སི་བསྟན་པ་རིན་པོ་ཆེ་དར་དགོས་ཤེས། སངས་རྒྱས་སི་བསྟན་པ་རིན་པོ་ཆེ་ཡིད་བཞིན་གྱི་ནོར་བུ་ལྟ་བུ་བོ་དར་ན་ལེ་སེམས་ཅན་ཚང་མ་ལ་བདེ་སྐྱིད་པོ་ཞོར་ལ་ཡོང་ཅེས་ཟེར་ནོག། བདེ་སྐྱིད་པ་སང་དེ་ནི་ང་དང་སངས་རྒྱས་སི་བསྟན་པ་གནས་ཟེར་ཤེས་དང་སངས་རྒྱས་སི་བསྟན་པ་དར་ཟེར་ཤེས་པོ། དེ་ནི་དག་སང་ཡོད་མཁན་ནང་བཞིན་སྟོན་པའི་བསྟན་པ་རྣམ་གཉིས་ཏེ་ཟེར། རྣམ་པ་གཉིས་ཡོད་མཁན་ནོག་མོལ་ལ་ནོག། བསྟན་པ་གནས་ཤེས་པོ། ལུང་སྡེ་སྣོད་གསུམ་ལ་དེ་ནི་འཆད་ཉན་དང་རྟོགས་པ་བསླབ་པ་གསུམ་ལ་ཉམས་ལེན་ཅིག་ཡོད་ན། འོ་ད་དེ་བོ་ག་རེ་ཡོད་དེ་བོ་ག་སངས་རྒྱས་སི་བསྟན་པ་གནས་ཐུབ་ཅེས་ཟེར་ནོག། དེ་གསུངས་པ་སང་དེ་འཛིན་བྱེད་པར་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། འོ་ད་སངས་རྒྱས་སི་བསྟན་པ་འཛིན་མཁན་པོ་ལ་དེ་ནི་ལུང་སྡེ་སྣོད་གསུམ་ལ་འཆད་ཉན་མཛད་ཅེས། རྟོགས་པ་བསླབ་པ་གསུམ་ལ་ཉམས་ལེན་མཛད་ཅེས། འོ་ད་དེ་ཁོ་ནའོ་ཟེར་མཁན་པོ་དེ་ན་ཁོ་རང་མ་གཏོགས་པའི་ཡང་གཞན་ཅིག་ཐབས་གཞན་ཅིག་ང་དང་མ་ནི་མེད་པ་ནོག། ང་དང་ཚང་མས་སངས་རྒྱས་སི་བསྟན་པ་དར་ཤིག་དར་ཤིག་ཟེར་ཏེ་སྨོན་ལམ་ཀུ་ཅོ་བཏང་སྟེ་དར་ཤེས་ཡིན་ནོག་ཟེར་ན་དེ་དར་ཐུབ་ཅེས་མེད་ཀ་ནོག་མོལ་ལ་ནོག། འོ་ད་སངས་རྒྱས་སི་བསྟན་པ་དར་ཤིག་ཟེར་ཤེས་པོ་བདེན་པ་ནི་ང་དང་སངས་རྒྱས་སི་བསྟན་པའི་ཞབས་ཏོག་ཞུ་ཅེས་ཟེར་བའི་ཡ་ལེ། ནི་རང་རང་སོ་སོའི་ཐོས་བསམ་སྒོམ་གསུམ་ཉམས་ལེན་རྒྱ་ལ་མཛད་དེ་ལེ། དང་པོ་ཐོས་བར་དུ་བསམ། མཐར་སྒོམ་པའི་ཉམས་སུ་ལེན་ཅེས་དེ་བོ་ཡིན་མ་གཏོགས་པས། དེ་ནི་ང་དང་ཅིག་མི་མང་པོ་འཛོམས་ཏེ་ཡོད་མཁན་པོ་སངས་རྒྱས་སི་བསྟན་པ་དར་ཤེས་ཡིན་ནོག། ཡང་ན་ཆ་ལག་འགྲིག་གྲྭ་ས་མ་དེ་ཚོ་རྒྱ་ཆེན་མོ་ཡོད་མཁན་ཅིག་དེ་བོ་ལ་དེ་ནི་སངས་རྒྱས་སི་བསྟན་པ་དར་ཏེ་ཡིན་ནོག། འོ་ན་དེ་ནི་ཟེར་ཏེ་ང་དང་བརྟག་དཔྱད་བཅོ་ན་ལེ། ང་དང་བསམ་བློ་བཏང་ན་ལེ། འོ་ད་མི་མང་འདུ་འཛི་ཡོད་ནའང་འདྲ། ཆ་ལག་ཡོད་ནའང་འདྲ། འགྲིག་གྲྭ་ས་ཡོད་ནའང་འདྲ། ཁམས་ཁ་རྗེ་དབང་ཐང་ཅི་ཙམ་ཅིག་དར་ཏེ་ཡོད་ནའང་ལེ། སྐད་གྲགས་ཆེན་མོ་ཞིག་གྱུར་ཏེ་ཡོད་ན་སངས་རྒྱས་སི་བསྟན་པ་གནས་དང་མི་གནས་ཟེར་མཁན་པོ། དེ་ནི་རང་རང་སོ་སོའི་རྒྱུད་ལ་གནས་མ་གནས་རག་ལས་ཏེ་མ་གཏོགས་པའི་ཕི་ལོག་པ་གནས་ཏེ་མེད་མ་ནོག། དེ་གསུངས་པ་སང་ཕི་ལོག་ནས་ཁྲ་ཁྲ་ཟིང་ཟིང་རྫིག་པོ་ཙམ་ཞིག་མཐོང་ནའང་ལེ། ངོ་མ་ཁོ་རང་པོ་དེ་ནི་ང་དང་བཤད་སྒྲུབ་གཉིས་པོ་མེད་ན། དེ་ནི་ང་དང་སྒྲ་སྙན་ཙོགས་ལ་སྒྲ་སྙན་པོ་ང་དང་ཉན་ཏེ་འདུག་ན་མ་ཅི་དྲག་པོ་ཞིག་མེད་དེ་བསམ་བསམ་ཞིག་ཡོད་ཀ་ནོག། ད་ལྟ་ང་དང་མདུན་ལ་ལྟ་ཟ་ན་ཟ་རུ་པགས་པ་གཏུམ་མཁན་ཞིག་ཡོང་འདུག་ཨ་ལ། འོ་ད་དེ་ཙོགས་ཤིག་ཡིན་ན་དེ་ནི་གྲོང་པའི་ནང་ན་གྲོང་སྟོང་ཟེར་ཤེས་ལ་རྒྱུ་ཤེས་ཟེར་འཇིགས་པ་ཡོད་ཀ་ནོག། དེ་གསུངས་པ་སང་སངས་རྒྱས་སི་བསྟན་པ་ཟེར་མཁན་པོ་རང་སོ་སོས་འཛིན་དགོས་ཤེས་པོ་མ་ཁག་ཅན་ཡིན་ནོག། ཡང་ང་དང་བསྟན་པ་བཤིག་ཟེར་ཤེས་པོའང་ཡང་གཞན་མ་ཞིག་གིས་བཤིག་སྟེ་མེད་མཁན་འགྱུར་ཤེས་མ་ནི་མེད་ཀ་ནོག། དཔེ་བོར་ན་ང་དང་བོད་ལ་རྒྱ་མི་སི་བསྟན་པ་མ་ནི་རྩ་མེད་བཏང་ཅེས་སི་དེ་ནི་རེ་བ་བཅོས་ཏེ་བཅོས་ཀ་ནོག་པ། ཡིན་ནའང་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ང་དང་སྐུ་མདུན་ཡིད་བཞིན་ནོར་བུས་གཙོ་མཛད་དེ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཚང་མ་སྐུ་ཚེ་ཞབས་པད་བརྟན་པ་སང་སངས་རྒྱས་སི་བསྟན་པ་ཉི་མ་ཤར་ཁ་ནང་བཞིན་ན་འཛམ་གླིང་གང་མིན་ན་ཁྱབ་སྟེ་ཡོང་འདུག་ཨ། འོ་ད་དེ་སོང་པ་སང་དེ་ནི་ང་དང་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཟེར་མཁན་པོའང་རང་རང་སོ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 འི་བརྩོན་འགྲུས་བཅོས་ཏེ་སྒྲུབ་ཆེད་ཡིན་མ་གཏོགས་པའི་བསྟན་འཛིན་གྱི་སྐྱེས་ཆེན་ཟེར་མཁན་ཅིག་ཡང་གཞན་མ་ཞིག་ཁ་བཀལ་ཏེ་བོར་ཤེས་ཤིག་མེད་ཀ་ནོག། ང་དང་རང་རང་སོ་སོས་དེ་ནི་མཛད་དགོས་ཤེས། དེ་བོ་ཁག་ཅན་ཡིན་ནོག། བསྟན་པ་བཤིག་ཅེས་པོ་ཅི་ཐུག་ནོག་ཟེར་ན་གཞན་མི་བཤིག་སྟེ་མེད་མཁན་འགྱུར་ཤེས་མེད་ཀ་ནོག། རང་རང་སོ་སོའི་འདོད་ཆགས་དང་འཁྲུག་ལོང་ལ་སོགས་པ། འོ་ད་དེ་ན་ནང་བཞིན་དེ་ནི་ཅིག་ ཉོན་མོངས་པ་དུག་ལྔ་དུག་གསུམ་དབང་སོང་སྟེ་ད་དེའི་ངང་ན་དེ་ནི་དུས་ད་ན་ལེ། འོ་ད་བསྟན་པ་འཇིག་ཅེས་པོ་ལས་སླ་མོ་འགྱུར་ར་ནོག། དེ་སོང་པ་སང་ཡིན་ན་ནང་ང་གསུངས་ཏེ་ནོག། ང་དང་འགྲེལ་པའི་ནང་ལ་སྔོན་དུས་བཟང་པོ་ལ་དགེ་འདུན་རྣམས་ཀྱི་བྱ་བ་རྒྱལ་བའི་བཀའ་མདོ་སྡེ་རིན་པོ་ཆེ་ནང་དུ་གཟིགས་ནས་དེ་ལྟར་བྱས་ན། དེའི་རྗེས་སུ་བོད་དུའང་ཆོས་རྒྱལ་མེས་དབོན་རྣམ་གསུམ་ལ་སོགས་པའི་སྐུ་ཡི་རིང་ལ། མཁན་སློབ་རྣམས་ཀྱིས་དེ་ལྟར་ཆོས་ཁྲིམས་བཅས། དགེ་འདུན་རྣམས་ཀྱིས་ཀྱང་དེ་ལྟར་བསྒྲུབས། དེང་སང་དུས་ངན་འདིར་རྒད་པོ་ཁྲེབ་ཏོ་ལྟ་བུ་རེ་བློ་ཕུག་ཏུ་བཞག་ནས་ཆོས་ཁྲིམས་བཅས་དེ་བསྟན་པ་བཤིག་པ་རེད། བསྟན་འཛིན་མ་རེད། ཕ་བུ་དང་རང་ཅག་བླ་སེར་རྣམས་མར་ཡོན་བདག་ལ་གཞན་མི་ཉན། ཁོང་ཚོས་མནའ་ཟོས་གཏམ་ནོག་གཡོ་སྒྱུ་ཁྲམ་གསུམ་བཅས་དགོན་པ་ཚོ་ལ་གནོད་པ་བྱས་ཤིང་དམ་སེལ་དང་དེའི་སྐུ་རིམ་རིམ་གྲོ་བྱ་ལྡོག་བྱས་ན་མཐུ་གཏད་རང་ལ་ལྡོག། དཀོན་མཆོག་གསུམ་གྱི་སྐུ་དགྲའི་སྔགས་ཟློག་བྱས་ན་བཤགས་མི་ཐུབ་པའི་ཉེས་པ་ཡིན་གསུངས། ཡོན་བདག་གིས་བླ་མའི་མགོ་གཡོག། བླ་མས་འདྲེའི་མགོ་གཡོག། ཕ་མགོ་བུ་ཡིས་གཡོག། བུ་མགོ་འདྲེས་གཡོག་ཟེར་བ་དེ་ཡིན། མཐའ་ཡར་མི་འགྲོ། ཁྱི་ཁང་ཐོག་ཏུ་བཞག་པ་དང་བླ་སེར་ཞེ་ཁ་སེམས་རོའི་རྗེས་སུ་འབྲང་། རང་གཞན་གཉིས་ཀ་འདི་ཕུང་ཕྱི་ཕུང་དུ་འགྲོ། བླ་མཆོད་རྣམས་ཡོན་བདག་གིས་ཕུང་། དེས་ན་ཡོན་བདག་རྣམས་ཀྱིས་ཀྱང་ཡར་བླ་མ་དགོན་པ་ལ་དད་པ་དང་བསྙེན་བཀུར་བྱ་ཞིང་ཁ་དྲིན་མི་བརྩི། བླ་སེར་རྣམས་ཀྱིས་ཇ་ཁང་ཞབས་སུ་བཞག་པ་དང་བློ་སྣ་ཡར་དཀོན་མཆོག་གསུམ་ལ་གཏད། དམ་པའི་ཆོས་ལ་བློ་འདྲི། བསྟན་པ་ལ་བསམ་པ་ཡག་པོ་བཟུང་ནས་བཤད་སྒྲུབ་ཐོས་བསམ་རེ་བྱ་ཞིང་སྤྱན་མིག་ཡར་ལྟོས་བྱེད་པ་གལ་ཆེ་ཆེ་གསུངས་ཏེ། ད་དེ་ཙོགས་ནི་ང་དང་བླ་སློབ་གཉིས་ཀ་ནི་ང་དང་སྐྱ་སེར་སུ་དང་སུ་ཞིག་ཡིན་ནའང་འོ་ད་དེ་ཙོགས་དེ་ནས་ཐུགས་བསམ་གནང་དགོས་ས་ནོག་གསུངས་ཏེ་གསུངས་སོ་འདུག་ཨ། དེང་སང་བླ་སེར་རྣམས་ཀྱི་བློ་སྐྱེས་པ་ལ་འདྲི། སྐྱེས་པའི་དབང་ནག་མོ་ལ་ཤོར། ཕོ་མགོ་བོས་མོ་མགོ་ཡི་ཐོག། དེ་འདྲའི་དུས་ངན་ལ་ལྟོས། སླར་སངས་རྒྱས་ཀྱི་བསྟན་པ་ཡིད་བཞིན་གྱི་ནོར་བུ་ལྟ་བུ་འདི་དར་ན། སེམས་ཅན་གྱི་བདེ་སྐྱིད་ཞོར་ལ་འབྱུང་བར་གསུངས་སོ། སོ་ད་སླར་སངས་རྒྱས་ཀྱི་བསྟན་པ་ཡིད་བཞིན་གྱི་ནོར་བུ་ལྟ་བུ་དར་ན། སེམས་ཅན་ནི་བདེ་སྐྱིད་པོའི་ཞོར་ལ་ཡོང་ཅེས་སི་ཐབས་ཡོད་དེ་ནོག། དེ་བས་སངས་རྒྱས་སི་བསྟན་པ་དར་ཅེས་སི་ཕིའ་རང་རང་སོ་སོའི་ཐོས་བསམ་སྒོམ་གསུམ་ཉམས་ལེན་རྒྱལ་ལ་མཛད་ཅེས་དང་། ལྷག་པར་དུ་དེ་ནི་ང་དང་ཕ་མ་ཚང་མས་དེ་ནི་རང་གི་བུ་ཕྲུག་ཚང་མ་དེ་ནི་དམ་པའི་ཆོས་ལ་གསལ་ཅེས། དགེ་འདུན་ལ་གསལ་ཅེས། གཙོ་བོ་ང་དང་དགེ་འདུན་ནི་དེ་རག་ལས་ཏེ་ཡིན་ནོག་ཨ་ལེ། འོ་ད་སངས་རྒྱས་བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ་གསུངས་ཏེ་ལེ། དེ་གསུངས་པ་སོང་ད་ང་དང་མི་ཚང་མས་ད་ང་སྐུ་རིམ་མཆོད་མཁན་ཐོབ་པ་མི་འདུག། ཞབས་བརྟན་སྒྲུབ་མཁན་ཐོབ་པ་མི་འདུག་ཟེར་ཏེ་ང་དང་སྡུག་བསྔལ་མང་པོ་ཡོང་འདུག་ཨ་ལེ། འོ་ད་ཞབས་བརྟན་སྐུ་རིམ་མཆོད་མཁན་བོ་ག་ནས་ཡོང་ནོག་ཟེར་ན་རང་རང་སོ་སོའི་ཕ་མ་འོ་ནི་ག་རག་ལས་ཏེ་ནོག། ཕ་མ་འོ་ནི་ཕྲུ་གུ་འོ་ནི་དམ་པའི་ཆོས་ལ་མ་གསལ་ན་ཀ་ཏོ། དགོན་པའི་ནང་ན་ཕྲུ་གུ་ཕིང་ཅེས་ཤིག་མེད་ཀ་ནོག། དེ་ནི་སོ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 འི་དེ་ནི་རང་དེ་ནི་ཕྲུ་གུ་ཡོད་མཁན་ཚང་མ། མདང་དེ་རིང་ང་དང་ཕེ་མི་ལི་པི་ལན་བཅོས་ཏེ་དེ་ནི་ཕྲུ་གུ་མང་པོ་སྐྱེ་མི་བཅུག་ཅེས་དང་དེ་ནི་ད་དེ་ཟུག་གི་དེ་ནི་ནོར་འཁྲུལ་མང་པོ་ཞིག་བཅོ་རུ་བ་ལེ། ལྷག་པར་དུ་དེ་ནི་ད་མདང་དེ་རིང་དེ་ནི་ཕྱི་ལུགས་སི་སྨན་པ་མང་པོ་ཞིག་གིས་དེ་ནི་ང་དང་ཅིག་ཨོ་པ་རེ་ཤན་བཅོས་ཏེ་དེ་ནི་མེད་མཁན་བཅོས་བཏང་ཅེས་དང་ད་དེ་ཟུག་གི་དེ་ནི་ད་མ་ནོར་འཁྲུལ་ལས་འཇིགས་པ་ཅན་མ་མང་པོ་ཞིག་ང་དང་མཐོང་རྒྱུ་ཚོར་རྒྱུ་གོ་རྒྱུ་ཡོད་དེ་ནོག། དེ་ཙོགས་མ་མཛད་པ་དེ་ནི་ང་དང་དེ་ནི་མི་རྒྱུད་མང་རིགས་འཕེལ་བཅུག་སྟེ་དེའི་ནང་ནའང་དེ་ནི་ད་ཅིག་དགེ་འདུན་ནི་སྡེ་བཙུགས་ཅེས་ཟེར་བའི་ཚང་མས་མི་མང་ཚང་མས་ཐུགས་བསམ་ཁུར་ཏེ་དེ་ནི་མཛད་དགོས་ཤེས་ཡིན་མ་གཏོགས་པའི་མི་རེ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 ་སི་དེ་ནི་སངས་རྒྱས་སི་བསྟན་པ་དར་ཞིག་དར་ཞིག་ཟེར་ཏེ་ཀུ་ཅོ་བཏང་ཙམ་ཞིག་དང་ང་དགེ་འདུན་ཐོབ་པ་མི་འདུག་ཟེར་ཏེ་དེ་ནི་ཞབས་བརྟན་སྒྲུབ་མཁན་ཐོབ་པ་མི་འདུག་ཟེར་ཙམ་ཞིག་གི་ཕན་ཐོགས་མེད་པ་ཡིན་ནོག། སུ་རག་ལས་ཏེ་ནོག་ཟེར་ན་ལེ་ཕ་མ་སོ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 ་རག་ལས་ཏེ་ནོག། ཕ་མ་ཚང་མས་དེ་ནི་རང་གི་བུ་ཚ་ཡིན་ནའང་འདྲ་བུ་མོ་ཡིན་ནའང་འདྲ་ད་རབ་བྱུང་ཕོ་མོའི་ཚུལ་ལ་དེ་ནི་གསལ་ལ་མཛད་ན་སངས་རྒྱས་སི་བསྟན་པ་ཡུན་རིང་དུ་གནས་ཤེས་དང་། དེ་ཡང་བརྟེན་ཏེ་དེ་ནི་སེམས་ཅན་ནི་བདེ་སྐྱིད་དང་ཞོར་ལ་ཡོང་ཅེས། ཚེ་འདིའི་སྐྱབས་གནས་ཞུ་ས་ཕྱི་མའི་ཡར་འདྲེན་མཛད་མཁན་ཚང་མ་དེ་ནི་ང་དང་དགེ་འདུན་ནི་དེ་རག་ལས་ཏེ་འདུག་ག་ལེ། ད་ཏན་ཏན་ང་དང་གཟིགས་ཏེ་སྐྱོད་ན་མ་ཁག་ཅན་འདུག་ག། དེ་བོ་ཚང་མའི་ཐུགས་ལ་བཞག་སྟེ་ལག་ལེན་ནི་ཁ་ཁྱོང་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་ཟེར་ཏེ་ཞོར་འཕྲོས་ལ་ཞུས་ཏེ། དེ་ནི་ང་དང་ཡིན་ད་ཨི་འུན་ནི་ད་ཡན་ལག་བདུན་པོ། ད་ནི་ཞུ་ཚར་མཁན་བཅོས་ཏེ་ནོག། ཡན་ལག་བདུན་པོ་དེ་ནི་ང་དང་ཉམས་ལེན་ནི་ཁ་ཁྱོངས་ཏེ་ནི་བརྩོན་འགྲུས་མཛད་དེ་སྒྲུབ་པ་མཛད་ན་ལེ། དེ་ནི་ང་དང་ཡི་བདེ་སྨོན་ནི་ནང་ནས་དེ་ནི་རྒྱུ་ཚོགས་གཉིས་བསགས་པ་ཞུས་ཏེ་ལེ། དེ་ནི་ད་ཚོགས་བསགས་པའི་ཐབས་བསམ་གྱིས་མི་ཁྱབ་པ་ཡོད་པའི་ནང་དེ་ཀུན་སྙིང་པོ་བསྡུས་ཏེ་ཁྱོངས་ན་ཡན་ལག་བདུན་ནི་ནང་འདུས་ས་ནོག། ཡན་ལག་བདུན་ནི་ནང་ཚོགས་བསགས་པའི་ཐབས་ཚང་མ་མི་འདུས་ཅེས་ཤིག་མ་ནི་མེད་ཀ་ནོག། བསགས་སྦྱོང་སྤེལ་གསུམ་གྱི་སྙིང་པོ་ཚང་མ་འདུས་པའི་དེ་ནི་རང་བཞིན་ཅན་པོ་ཡན་ལག་བདུན་ཡིན་ཀ་ནོག། འོ་ད་ཡན་ལག་བདུན་པོ་ད་ཨི་ཚགས་པ་དེ་ནི་ང་དང་ཞིབ་གསལ་བཅོས་ཏེ་ཞུས་ཚར་མཁན་བཅོས་ཏེ་ཡིན། དེ་ཙམ་ཞིག་དེ་ནི་ཉེ་ཞ་ཚང་མའི་ཐུགས་ལ་བཞག་སྟེ། དེ་ནི་ང་དང་དུས་རྒྱུན་དུ་དེ་ནི་ཡན་ལག་བདུན་པ་ང་དང་མདོར་བསྡུས་ཅིག་ཏུ་གསུངས་ན་ལེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། གསུངས་ཏེ་ང་དང་བཏོན་ན་ད་ལེ། འོ་ད་དེ་ཚིག་བཏོན་པ་ཙམ་ཞིག་མ་ཡིན་པ། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་གསོལ་བ་འདེབས་པའི་ཡན་ལག་སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པའི་ཡན་ལག་འོ་ད་དེ་ཚོ་ཟེར་ཏེ་དགེ་བའི་རྩ་བ་དེ་ནི་བྱང་ཆུབ་ཏུ་བསྔོ་བའི་ཡན་ལག་ལ་སོགས་པ་ད་དེ་ཚང་མ་དེ་ནི་ཞིབ་གསལ་བཅོས་ཏེ་ང་དང་ཐུགས་བསམ་གསལ་ཏེ་དེ་ནི་ལག་ལེན་ནི་ཀ་ཉི་མ་རེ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 ་ནང་ང་དང་འཁྱོལ་བཅུག་སྟེ་དེ་ནི་སྒྲུབ་པ་མཛད་ན། དེ་ནི་ཐུན་རེ་རེ་ནང་ང་དང་ཚང་ཅེས་ཡོད་དེ་ནོག་ཉི་མ་རེ་རེ་ནང་ང་དང་ཚང་ཅེས་ཡོད་དེ་ནོག་སྔ་མོ་བཞེངས་པ་ཕྱག་གསུམ་ཕུལ་ཅེས་པོ་ཕྱག་འཚལ་བའི་ཡན་ལག་འདུས་ས་ནོག་དེ་ནི་ང་དང་སྤོས་ཤིག་ཕུལ་ཅེས་ཡོད་ན་བསང་ཅིག་ཕུལ་ཅེས་ཡོད་ན་ཤིག་བུ་ཅིག་ཕུལ་ཅེས་ཡོད་ན་དེ་ཀུན་ནི་ང་དང་མཆོད་པ་ཕུལ་བའི་ཡན་ལག་ཐ་ན་ང་དང་གསོལ་ཇ་ཅིག་མ་ནི་འདོན་ཅེས་མེད་ན་གསོལ་ཇ་ལའང་འདོན་སྟངས་ཅི་ཞིག་ཡོད་ན་དེ་ཀུན་མཆོད་པ་ཕུལ་ཏེ་འདོན་ཅེས། འོ་ད་དེ་ན་ནང་བཞིན་ལ་དེ་ནི་ང་དང་བཤགས་པ་འོ་ན་དེ་ནི་རང་ཡི་སྔར་བྱས་ཀྱི་སྡིག་པ་འགྱོད་སེམས་ཕྱིན་ཆད་ལ་སྡོམ་སེམས་བོར་ཅེས། འོ་ད་དེ་ཚོ་གི་ཐོག་ན་ལས་དེ་ནི་ང་དང་ཡན་ལག་བདུན་པོ་ང་དང་རང་ཡིན་ལག་ལེན་ནི་ཐོག་དག་ས་དག་ས་ཅི་ཚང་མ་བྱ་བ་ཚང་མའི་ཐོག་ཧྲེས་ཏེ་ང་དང་ཉམས་ལེན་མཛད་ཅེས་ཡོད་མ་གཏོགས་པའི་ཡིན་གཅིག་མིན་གཅིག་ང་དང་སྟན་གཅིག་གཅིག་ག་འདུག་སྟེ་ཙོག་ཙོག་བཅོས་ཏེ་སྒོམ་སྟེ་སྒྲུབ་དགོས་ཤེས་ཤིག་མེད་པ་ཡིན་ནོག་ཞར་དང་ཞོར་ལ་ནམ་ཡིན་ནའང་ཡན་ལག་བདུན་པོ་ང་དང་མཉམ་པོ་མཉམ་པོ་སྒྲུབ་ཉན་ཅེས་ཡོད་དེ་ནོག་དེ་ཙོགས་ཐུགས་ལ་བཞག་སྟེ་ཉམས་ལེན་མཛད་ཅེས་ཞུ་ཅེས་ཡིན། ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།